ཚང་མ་ལོ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ལྷག་དཀར་བཟང་ལ་ཡིན་ཚང་མ་ལ། ད་དེ་རིང་ལྷག་དཀར་བཟང་ལ་ཁྱོད་ཚོ་བསམ་པ་ཡ་ཡ་དེ་རིང་གཟའ་ལྷག་པ་ལ་བི་ཌིའོ་བཟོ་དེ་བྱས་ག་རེ་ན་བསམ་གྱི་ཡོད་ད། དེ་རིང་ཡ་ཡ་ཆུ་ཊི་ལེན་ཡིན། ཆུ་ཊི་ལེན་ཡིན་པ་ཡ་ཡ་ཁ་ཅན་དེ་རིང་ང་ཡི་སྨན་ཁང་ཨེ་པོ་མེན་ཡོད། ཆུ་ཚོད་2་དང་ཕྱེད་ཀ་ལ་སྨན་ཁང་ཨེ་པོ་མེན་ཡོད། ཨ་ནི་འོ་དེ་བྱས་ནས་དེ་རིང་དགོངས་པ་ཞུས་བཞག་ཡིན་པ་ཁ་ཅན་ན། སྦྱིན་བདག་གི་ལ་ན་ཞོགས་ཀས་སླེབས་ན། ཞོགས་ཀས་སླེབས་མེད་ལ་ཡིན་པ་ཁ་ཅན་ན་མ་ཆུ་ཚོད་1་འགྲོ་ཡ་ཆུ་ཚོད་སུ་སླེབས་འདུག་ད། ང་རང་ང་དེ་དེ་རིང་ཆུ་ཊི་ལེན་གྱིན་ལ་ཡིན་པ། འོང་འགྲོ་རེད་ད་ང་ཞོགས་ཀས་དེ་རིང་ཆུ་ཚོད་7་པ་ཟིན་པ་སུ་ལངས་ཡིན་ར། ལངས་བྱས་ཁྲུས་རྒྱབ་ཡོན་ཆབ་ཕུལ་ཇ་བཟོས་ནམ་ཆོད་ན་ཞིག་པུ་ར་ཕྱིན་ཡིན་ར། ད་ལྟ་ཇ་ཅིག་བཏུང་ནིའུ་སི་གྲུབ་ལྟ་དེ་དེ་གནམ་གཤིས་དཔེ་གནམ་གཤིས་དེ་རིང་གྲང་མོ་འདུག་ད། ད་ག་རེ་ནོར་ཐི་ཀེ་རོ་སའུ་ཐི་ག་རེ་ཀེ་རོ་ལའི་ན་རེད་ག་བ་རེད་ཅི་ལ་ཧུ་རི་ཀེན་ནི་ཅི་ལེ་རུ་ལ་སང་། དེ་ནིའུ་ཡོག་ལ་པ་ནི་ནེག་སི་ཝིག་ནི་ཆར་པ་རྒྱབ་པ་འདི་བྱས་རེད་དོ་ཡ། དེ་ལ། དེ་ཧུ་རི་ཀེན་དེ་ལེ་ཡོད་ཀྱི་མ་རེད་གང་ཤང་མ་སི་མ་ལེ་བ་ཤོ་ཕིང་གར་ཀུ་རུ་སི། ཡིན་ནའི་ཆར་པ་རྒྱབ་པ་འདི་བྱས་ཤག་འོ་དེ་ཅི་ནས་གནམ་གཤིས་དཔེ་དཔེ་གྲང་མོ་ཆགས་སོང་དེ་ད་ལྟ་དེ་ས་ཆ་ག་བ་རེད་ཅི་ལ་ཧུ་རི་ཀེན་དཔེ་སྡུག་ཅག་སླེབས་དོ། འོ་འདྲ་རེད་ཨོཾ་མ་ཎི་པདྨེ་ཧཱུྃ། ད་འདི་ལ་སྡུག་ཅག་གས་མ་ཡོང་བ་ཤོག་ལ་ཡོད་ད། ད་དེ་འདྲ་འགྲོ་རེད་དེ་ད་ལྷག་དཀར་བཟང་ལ་ཟེར་བ་ངས་ཁྱོད་ཚོ་ལ་ངེད་ཀྱི་དེ་རླུང་རྟ་དར་ལྕོག་དེ་ཚོ་ཅིག་སྟོན་བཞག་པ་མ་རེད། དེ་གནམ་གཤིས་ཨེ་འདྲ་ཞིག་མཐོང་ཟེར་ད། རླུང་རྟ་དར་ཤོག་རླུང་རྟ་རླུང་རྟ་རླུང་རྟ་ལ་ད། དེ་ངའི་སི་པན་སྟོན་གོ་ཨ་དེ། དེ་ད་སི་པན་ཨེ་འདྲའི་ཆེན་པོ་ཆགས་ཤག་དེ་སི་པན་དེ་འདྲའི་ཆེན་པོ་ཆགས་ཤག་དེ། སི་པན་ཨེ་འདྲ་མང་པོ་སྐྱེས་ཤག་དེ་ད་ད་ཟ་ཐུབ་ཡ་ཡོད་མ་རེད་ད་ཡང་དེ། སི་པན་དེ་དཔེ་ཁོ་རང་དཔེ་མང་པོ་སྐྱེས་ཤག་དེ་མཐོང་ས་དེ་ནས་ལ། དེ་ཨེ་འདྲ་མང་པོ་སྐྱེས་དེ་ནས་པར། དེ་ད་དེ་འདྲ་ཆེན་པོ་དེ་ལ་དེ་ད། ཨེ་འདྲ་མང་པོ་སྐྱེས་ཤག་དེ་ལ་སྐྱེས་འདུག་དེ། དེ། སི་པན་དཔེ་མང་པོ་སྐྱེས་ཤག་ཨ་ནི། འདི་སི་པན་འདི་སི་པན་འདི་ད་མེ་ཏོག་ཐོན་ཡོང་གི་འདུག་དེ་སི་པན་འདི་དེ་མཐོང་ས་ཁྱོད་ཚོ། མེ་ཏོག་འདྲ་པོ་འདུག་ད་མེ་ཏོག་འདྲ་པོ་དེ་ཐོན་ཡོང་གི་འདུག་དེ་དེ་མཐོང་དེ་མེ་ཏོག་སི་པན་སྐྱེས་ས་ཤག་དེ་མཐོང་ས། སི་པན་སྐྱེས་ཤག་འདི་སི་པན་འདི་ཕལ་ཆེར། སི་པན་ཇི་རེ་སི་པན་འདི་ཡིན་ས་ཡོད་ཕལ་ཆེར། ཨ་ནི་བྱིའུ་དེ་ཚོ་ལ་ནི་ཁ་ལག་བླུགས་མེད། ཁ་ལག་དེ་ཁ་ལག་དེ་ག་ཚོད་དགོས་འདུག་དེ་དོ། ཟླ་བ་དགོང་དག་བླུགས་ནས་བཞག་ར། གནམ་གཤིས་གྲང་མོ་རེད་ཤག་དེ་རིང་གནམ་གཤིས་སྐྱིད་པོ་འདུག་ཡིན་ནའི་ཨེ་འདྲ་ཡིན་ན་སྐྱིད་པ་འདུག་གནམ་གཤིས་རུང་ཁ་ལོག་རེད་ཚ་བ་ཞེ་དྲག་མེད་པ་བྱས། དེ་རྗེས་ངེད་ཀྱི་དེ་རིང་གོ་དེ་དེ་ཇ་ལི་དེ་དཔེ་བཞེངས་པ། ནམ་རྒྱུན་གོ་དེ་རྒྱག་འོ་ར་ད་ལྟ་ངས་ཇ་ལི་དེ་དཔེ་བཞེངས་པ། ཨ་ནི། ང་རང་ད་ལྟ་ཇ་དང་ཇ་མདོ་ཅིག་བཏུང་ཡིན་པ། ཊི་ཝི་ནིའུ་སི་ལྟ་བསྡད་པ་སྐད་ཚ་ཞིག་འདུག་ཨ་ནི་དེ་འདྲའི་འགྲོ་ཅིག་རེད་ད་ད་ལྟ་ག་བྱས་ཏེ་མི་འདུག་ད་ལྟས་ཟིན་ནས་དེ་ཊི་ཝི་འགྲོ་ད་ལྟས་དེ། ཨ་ནི། ལྟས་ཟིན་ནས་གྲ་སྒྲིག་ཅིག་བྱས་ཡིན་པ། ཉལ་ས་འདི་བཟོས་ཚར་ཡིན་དེ། ཉལ་ས་བཟོས་འདྲ་བྱས་ཚང་མ་བྱས་ཚར་ཡིན་ར། ཨ་ནི། བློ་བཟང་ལས་ཀ་འགྲོ་སོང་། ད་ང་འདི་ནས་ཀོ་ལོ་ཟེར་དེ་ཚོ་ནི་གཙང་མ་བཟོས་ཚང་མ་བཟོས་ཚར་ཡིན་ར་ད་བཟོ་མེད། ཨ་འདྲ་འགྲོ་རེད་ད་དེ་ཨ་ནི། ད་འདི་ཝིག་དེ་ནི་མ། དེ་ལོན་ཌི་འདི་སྐྱེལ་ཡིན་པ་ལོན་ཌི་དེ་ཁང་ཚ་དོ། ཨ་ནི་འདི་ནང་དེ་ནི་དེ་འདྲ་འགྲོ་ཅི་རེད། ད་ང་ཁ་ལོ་ནེག་སི་ཝིག་ནི། ནེག་སི་ཝིག་ནི་ང་གུང་སེང་རོ་ཁ་ས། ནག་ཁུང་འདྲ་པོ་མཐོང་མི་འདུག་ཨ་འདི་ཅི་དེ་དེ་བ། ནེག་སི་ཝིག་ནི་ང་གུང་སེང་རེད་ར། ད་དེ་ད་རིང་གུང་སེང་བྱས། ཨ་ནི་སང་ཉིན་གནངས་ཉིན་ལས་ཀ་འགྲོ། ཨ་ནི་དེ་ནས་ནི་ཨ་ནི་དེ་གི་ཝིག་དེ་ཕོ་ལོ་ཝིང་ཝིག་དེ་བྱས། ཨ་ནི་མན་ཌེ་བར་དུ་གུང་སེང་ཡིན། མན་ཌེ་ལ་ང་ཚོ་ལེ་བར་ཌེ་ར། ད་འདི་ནི་ཚང་མ་ཨོཕ་ར་ལས་ཀ་བྱེད་མཁན་ཚོ་ཚང་མ། ཨ་ནི་འོ་འདི་དུས་སྐབས་སུ། འདི་དུས་སྐབས་སུ་ངེད་ཀྱིས་ཨ་ནི་བི་ཌིའོ་གང་མང་མང་བཟོས་དགོས་ར། འདི་དུས་སྐབས་སུ་ང་ག་རེ་བྱེད་འདུག་ག་པར་འགྲོ་གི་འདུག་ད་ལྟ་ང་རང་ཁ་སང་ངས་ཁྱོད་ཚོ་ལ་སར་པ་རའི་སི་ཡོད་ལབ་སོང་། འོ་འདི་སར་པ་རའི་སི་དེ་སླེབས་ཀྱི་རེད་ད་ལོ། སེམས་ཁྲལ་མ་བྱེད། ཡང་ཁྱོད་ཚོས་ཨ་ཡ་ཡ་སར་པ་རའི་སི་ལབ་སོང་། ཡང་གལ་ཐོན་ཡ་མི་འདུག་བསམ་གྱི་ར། ད་ལྟ་སླེབས་ཀྱི་རེད་སར་པ་རའི་སི་དེ། Surprise on the way. འོ་འདི་སར་པ་རའི་སི་དེ་ངས་ཁྱོད་ཚོ་སྟོན་དགོས་ར། ཨ་ནི་མདང་དགོང་ང་མདང་དགོང་ལས་ཀ་ཚར་བ། ལས་ཀ་ཚར་བ་དང་ཤར་རྒྱག་ང་ཨ་བུ་གི་ས་ལོན་ལ་ང་སེན་མོ་བཟོ་ག་འགྲོ་ཡིན། ཨ་ནི་སེན་མོ་དེ་ཀ་ལར་ག་རེ་བྱུགས་ཡིན་ལབ་ན། འདི་བྱུགས་ཡིན། ཀ་ལར་འདི་བྱུགས་ཡིན་ར། རྐང་པ་ལ་བེན་དེ་རྐང་པ་ལ་བེན་དག་ན་བྱུགས་ཡིན་པ། ཁ་ཅིག་ལ་ང་དེ་རིང་ཆུ་རི་རེད་བ། ཡང་འོ་དེ་བཞིན་བཟོས་བཞིན། ཡང་སེ་ཊར་ཌེ་ལ་ཡང་ཅིག་ཡར་མར་ཡར་མར་འགྲོ་དགོས་ན་བཟོ་ཡ་དུས་ཚོད་རག་གི་མི་འདུག་འོ་དེ་བཞིན་ནས། ཡང་མིན་ན་འདི་ཕལ་ཆེར་སེ་ཊར་ཌེ་དེ་ལ་ང་སྤུན་ཀྱག་དེ་ཚོ་འཛོམས་འཛོམས་བྱེད་ཀྱི་ཡོད་ཀྱི་རེད། ངའི་སྤུན་ཀྱག་དེ་ཚོ་སླེབས་ཀྱི་ཡོད་ཀྱི་རེད། ཁོང་ཚོ་ཨ་སོ་ཁོང་ཚོ་འཛོམས་འཛོམས་བྱེད་ཀྱི་ཡོད་ན་ག་བྱུང་ད་ཅིག་བྱེད་ཀྱི་ཡོད་ཀྱི་རེད། ཁོང་ཚོ་ར་འོ་དེ་བཞིན་ནས། ཡང་སེ་ཊར་ཌེ་ལ་སེན་མོ་བཟོ་ག་འགྲོ་དེ་ན་དུས་ཚོད་འགོར་གི་འདུག་འོ་བཞིན་ནས་ངས་ད་རྩ་ཉིན་ང་དེ་རིང་ང་ཆུ་རི་ནས་རེད་བ། ཨེ་པོན་མེན་ནི་ཆུ་གཉིས་དེ་ཕྱེད་ཀ་ལ་རེད། ཨ་ནི་ཏོག་ཙམ་འགོར་ན་པ་ནི་གལ་མི་འདུག་བསམ། ཁ་ཅིག་ལ་ང་སེན་མོ་བཟོས་རྐང་པ་བཟོས་འདི་བྱས། ཨ་ནི་པེ་ཆུ་ཚོད་10་པ་འདི་སེན་མོ་དང་པོ་ར་བཟོས་ཚང་མ་བྱས་ར། ཉིན་ཅིག་ཨ་བུ་གི་ཁ་ལག་མངགས་ར། ད་ཨ་བུ་རྩ་ལ་ག་དུས་འགྲོ་ན་པ་ནི་ཟ་ཡ་བཏུང་ཡ་དེ་ཚོ་ད་འབོལ་འབོལ་ལྷུག་ལྷུག་རེད། ད་ལབ་མི་དགོས་རེད། ཕར་འགྲོ། སེན་མོ་བཟོས་པོ་ར་བྱས་ར། ཨ་ནི་ང་ཚོ་ཨ་ཅེ་ཕུན་ཚོགས་ཨ་ཅེ་ཕུན་ཚོགས་སླེབས་ཤག་ར། ཨ་ཅེ་ཕུན་ཚོགས་བྱས། ང་བྱས། ཨ་ནི་པ་སངས་བྱས། ཨ་ནི་ན་མུ་ན། ང་ཚོ་བཞི། ང་ཚོ་བཞི་ཡོད་ར། ཨ་ནི་བྱས་ན་མུ་ན་དང་པ་སངས་གཉིས་ལོགས་སུ་ར། ཨ་ནི་ཨ་ཅེ་ཕུན་ཚོགས་དང་ང་ཚོ་གསུམ་ལས་པ་བསྡད་ཡིན་པ། ཨ་ནི་ཨ་བུ་གི་ཁ་ལག་མངགས་སོང་། མོག་མོག་བྱས། ཤ་བག་ལེབ་བྱས། ཨ་ནི་ཀྲིང་མོ་དང་པོག་ཅི་ལི། ཁ་ལག་སི་པའི་སི་ཊི་བེཊ་ནས་མངགས་སོང་ར། སི་པའི་སི་ཊི་བེཊ། ཨ་ནི་ང་དེ་མོག་མོག་ཟ་ཡིན། མོག་མོག་ག་ཚོད་རེད། མོག་མོག་ལྔ་རེ་ཅིག་ཟ་ཡིན་བསམས། ལྔ་མ་རེད། མོག་མོག་བཞི་རེ། གསུམ་རེ་བཞི་རེ་ཅིག་ཟ་ཡིན་བསམས་ར། ཨ་ནི་ཟ། ཨ་ནི་ཏོག་ཙམ་སྐད་ཆ་བཤད་དེ་ང་ཚོ་ཨ་བུ་དང་ང་ཚོ་གསུམ་སྐད་ཆ་བཤད་ཏོག་ཙམ་བསྡད་ཡིན་པ། ཨ་ནི་དེ་བྱས་ནས་ཨ་ནི་ཨུ་བར་ང་ཨ་ནི་ནང་ལོགས་ལེན་པ། ཨ་ནི་ཨ་བུ་ཚོང་ཁང་བར་སྒོ་བརྒྱབ་བྱས་ང་ཚོ་བར་མཉམ་དུ་ལོག་ཡིན་པ། ཨ་ནི་ང་ཨུ་བར་ལ་ཚུར་ནང་ལ་སླེབས་ཡིན། ག་ཅན་མདང་དགོང་བཟོས་བཞག་ན་མི་འདོད། ཨ་ནི་ང་ཡང་ལས་ཀ་ཅིག་ཚར་ཚར་བ། ཡང་ང་སེ་ཊར་ཌེ་ལ་བཟོ་ག་འགྲོ་བསྡད་ཡོད་མ་ར། སེ་ཊར་ཌེ་ལ་སོ་སོ་ཡང་ལས་ཀ་གཞན་པ་འགྲོ་ཡོད་ན་བྱས་ཡོད་ར། འོ་འདི་བྱས་ནས་འོ་འགྲོ་རེད། ཨ་ནི་ད་དེ་རིང་ང་དངོས་གནས་བྱས་ན་སོ་ཧོ་ལ་ཅིག་འགྲོ་དགོས་བསམ་སོང་ར་ཡ། སོ་ཧོ་ལ་ཅིག་འགྲོ་དགོས་བསམ་སོང་དེ་ཡང་། ཆུ་ཚོད་གཉིས་པ་ཨེ་པོན་མེན་དེ་ཚར་ཅིང་འགྲོ་ན་འགྲིག་དེ་འགྲིག་གོ་རེད། ང་ག་ཅི་ལབ་ན། ང་གི་གྲོགས་མོ་ཅིག་ཡོད་རེད། ད་མོ་ག་ཡ་ཉི་མ་ངའི་ཨ་མ་ཅིག་ག་ཅིག་བར་ཌེ་འགྲོ་སང་གི། ཨ་ཡོ། ཁྱོད་ཚོ་གིས་ངའི་ག་ཅིག་ཏིས་གོ། ལོ་ཅག་ས། ཁྱོད་ཚོ་ཁ་སང་ངའི་བར་ཌེ་ག་བི་ཌིའོ་མཐོང་ས། འོ་ཨ་མ་དེ་ག་ཅིག་བར་ཌེ་ར། ངའི་གྲོགས་མོ། ཨ་མ་དང་བུ་མོ་གཉིས་ཀ་ངའི་གྲོགས་མོ་ར། ང་ཚོ་ལས་ཀ་བྱེད་མཉམ་དུ་རེད། ཨ་ནི་བུ་མོ་དེ་ག་ཅིག་བར་ཌེ་ད་ཏ་རིག་17་ལ་འགྲོ་ཚར་ད། ཏ་རིག་17་ལ་མོ་བར་ཌེ་ཁ་སང་ཏ་རིག་17་ཨོ་གསྟ་གི་ཏ་རིག་17་ལ་རེད། ཨ་ནི་མོ་ཝེ་ཀེ་ཤན་འགྲོ་ར་ཡོད་མ་རེད། ཨ་ནི་མོ་ད་ཚུར་སླེབས་ར། ཨ་ནི་མོ་བར་ཌེ་སེ་ལི་བྷི་རེཊ་བྱེད་ཀྱི་ལབ་སོང་། ཨ་ནི་ད་སེ་ལི་བྷི་རེཊ་ལབ་ནི་བས་ད་ནང་ལ་འདྲེ་ཁ་སང་མ་འགྲོ་རྒྱུ་འགྲོ་བ་འདྲེ་བྱེད་ཀྱི་མ་རེད། ཡིན་ན་ང་ཚོ་ཁ་ལག་ཟ་ག་ཁྲིད་དགོས་ལབ་སོང་མོ་གིས། ཨ་ནི་འོ་དེ་དུས་སྐབས་དུ་ང་མོ་ལ་ཁ་སང་ཨ་མ་ལ་བིར་ཀེན་སི་ཊོག་ཅིག་ངས་ཅབ་པལ་ཉོས། བིར་ཀེན་སི་ཊོག་གི་ཅབ་པལ་ཅིག་ཉོས་པའི་ཆབ་སྲིད་ཅིག་ཡོད་ཞེས་སོ། མོ་དཔེ་དགའ་ཤག་ཚོན་ཁྲ་དང་ཚང་མ། ངས་ང་ནམ་རྒྱུན་ན་ང་ཚོ་ད་རྟག་པར་ཐུག་བསྡད་ཡོད་ར། ཧ་གོ་གི་ད་མི་གིས་ག་རེ་དགའ་གི་ཡོད་མེད་དེ་ང་ཚོ། ངས་ཀྱིས་ཉོས་ཡོད་ར། མོ་ལ་ཐུགས་རྗེ་ཆེ་ལབ། Thank you so much ལབ་ར་ཡ། Thank you so much ལབ་ར་ཡ། ཨ་ནི་ཁྱོད་རང་གི་རྔན་པ་དེ་རོགས་པ་མང་པོ་སླེབས་ཡོད་ན་ནི་ལབ་ར། རྔན་པ་ཁྱོད་རང་ང་ཅིག་བེ་སི་རེད་ཤག་ལབ་ར། གཞན་པ་བཟོ་ཁང་གི་ད་རྔན་པ་དེ་ཚོ་ག་རེ་སྤྲད་ཡོད་མེད་ནི་ལབ་མ་སོང་། ཡིན་ན་ཁྱོད་རང་ང་ཅིག་བེ་སི་རེད་ཤག་འོ་དེ་གཅིག་པོ་ལབ་སོང་། ངེད་ལ་ཁྱོད་ཅབ་པལ་དགའ་སོང་ལབ་ན། Oh my God, I love it ལབ་སོང་། ཀ་ལར་དང་ཚང་མ་དཔེ་དགའ་སོང་ལབ་སོང་། Thank you so much ལབ་སོང་། ཨ་ནི་ངས་མོ་རང་གི་བུ་མོ་དེ་བས་ནས་ཁ་སང་ཅབ་པལ་ཨེ་འདྲ་འདྲ་བོ་གནང་འགྲོ་འདུག་ལབ་དེ་བཞག་ས་གས། ཨ་ནི་ཨ་མ་མོ་རང་གིས་ཉོ་ཡ་རེད་འདུག་ཨ། འོ་འདྲ་བྱས་ན་ཨ་མ་དེ་གིས་ང་མོ་ག་ཅེ་བུ་མོ་དེ་ག་ཅེ་བར་ཌེ་ལ་མོ་རང་གིས་འོ་དེ་ཉོ་ནས་སྤྲད་ཡིན་ལབ་སོང་ར་ཡ། ངས་ལན་པ། ཨ་ནི་འོ་དེ་ཅབ་པལ་དེ་ངས་ཉོ་ནས་སྤྲད་དགོས་ལན་པ། ངའི་ཅབ་པལ་དེ་ངས་གཅིག་པ་གཅིག་རྐྱང་ཉོ་ཡིན། མོ་པིང་ཀ་ལར་དགའ་གི་འདུག་ལབ་སོང་། ཨ་ནི་ངའི་ཅབ་པལ་ངས་ཉོ་ནས་སྤྲད་དགོས་ལན་པ། ཁྱོད་རང་གཞན་པ་ཉོས་ལན་པ་ངས་ཡོད། ང་ཡང་མོ་ལ་གཞན་པ་ག་རེ་ཉོ་དགོས་ཡོད་ང་ཧ་གོ་གི་མི་འདུག་ར། ཨ་ནི་ཁྱོད་རང་ཨ་མ་རེད་བ་ལན། ཨ་ནི་ཁྱོད་རང་ཨ་མ་གིས་ད་མོ་ཧ་གོ་གི་རེད་བ་ལན། མོ་ག་རེ་དགའ་གི་ཡོད་མེད་དེ། ཨ་ནི་ཨ་མ་དང་བུ་མོ་གཉིས་ཕར་ཚུར་ལབ་ཡ་ཡོད་ར། ག་ཅི་ལབ་ན། མོ་གིས་ཨ་མ་དེ་གིས་མོ་ལ་སྐད་ཆ་དྲིས་ཀྱི་རེད་བ། ད་ཁྱོད་རང་ག་རེ་དགོས་ལབ་ཤོག་ཨ་ད། ཨ་ནི་ང་ཡང་རོགས་པ་རེད་བ། ཨ་ནི་ངས་ཁྱོད་ལ་ག་རེ། ང་ཡང་རྔན་པ་དེ་ངས་མོ་ལ་མ་ལབ་ཨ་ལན། ངས་ཉོ་ཡ་རེད་ལབ་ནས། ཨ་ནི་འོ་དེ་ངས་ཉོ་དགོས་ལན་པ། ཨ་ནི་གཞན་པ་དེ་ཁྱོད་རང་ཉོས་ལན་པ། འོ་དེ་བྱས་ནས་ད་བིར་ཀེན་སི་ཊོག་དེ་ཉོ་ག་འགྲོ་ན། སོ་ཧོ་ལ་འགྲོ་ན་བིར་ཀེན་སི་ཊོག་གི་ཚོང་ཁང་འདུག་ཨ། ཨ་ནི་འོ་འདིར་འགྲོ་ན་ཅ་ལག་ཚང་མ་རག་གི་འདུག་བེ་གེ་སི་ཊོར་ག་ཅ་ལག་སྣ་ཁ་ཚང་མ་རག་གི་འདུག་ཨ་ནི་འོ་འདི་བྱས་ནས་ཁ་སང་ངས་ག་ཅི་བས་ནས་བེ་གེ་སི་ཊོག་དེ་ཕ་ནས་སོ་ཧོ་ནས་ཉོས་རེད། ངེད་ཀྱི་སྤུན་ཀྱག་བུ་མོ་དབང་མོ་ལ་དབང་མོ་སོ་ཧོ་ལ་འགྲོ་ཡ་རེད་འདུག་ཨ་ནི་ངེད་ཀྱི་ཉོ་རོགས་བྱས་ལན་པ་པར་དང་ཀ་ལར་དང་ཚང་མ་པར་རྒྱབ་བཏང་ཡིན་པ། མོ་ཉོ་ནས་ཁྱེར་ཡོད་རེད། ཨ་ནི་ང་རང་བས་ད་འགྲོ་དགོས་བསམ་ཟེར་ད་དེ་རིང་འདི་འགྲོ་ཡ་རག་གི་ཡིན་ན་མིན་འདུག་ཁ་ཧང་མ་ས་ལ་ཏག་ཏག་བྱས། ཅི་བྱས་ན་ང་འགྲོ་དགོས་བསམ་ཟེར་ཡ། ཏག་ཏག་བྱས་ད་ཕལ་ཆེར་དེ་རིང་འདི་འགྲོ་ཡ་རག་ད་ཁོ་མ་རེད། དེ་རིང་འདི་འགྲོ་ཡ་རག་ད་ཁོ་མ་རེད། ད་ཡིན་ན་ང་སེ་ཊར་ཌེ་སེ་ཊར་ཌེ་འགྲོ་བ་ཞིག་ལ་ཝིག་ཨེན་ཌི་འགྲོ་བ་ཞིག་ལ་ང་འགྲོ་ཡིན་སོ་ཧོ་ལ་ར། ཨ་ནི་དེ་དུས་སྐབས་དེ་ཉོས་ནས་བཞག་ཞིག་ཡིན། ཨ་ནི་ཉོས་ནས་བཞག་ཨ་ནི་བྱས་ནས། ང་མོ་ཐུག་ར་བ་ང་ཝེ་ཀེ་ཤན་ཡིན་མིན་ན་ང་མོ་ཨེ་འདྲ་བྱེད་དགོས་ཟེར་རེད། ང་ཚུར་སླེབས་ན་མི་འདོད་ཝེ་ཀེ་ཤན་ཚར་ནས་ཚུར་སླེབས་ན་ཨ་ནི་མོ་གིས་ང་ཚོ་ཁ་ལག་ཟ་ག་འགྲོ་དགོས་ལ་སང་། མོ་ཡང་ང་ཚུར་མ་སླེབས་བར་དུ་ཁ་ལག་ཟ་ག་འགྲོ་གི་མེད་ལ་ཁྱོད་རང་ལ་སྒུག་གི་ཡིན་ལ་ཟེར། ཨ་ནི་ཁྱོད་རང་ཚུར་ཝེ་ཀེ་ཤན་ནས་ཚུར་སླེབས་ཀྱི་རེད་བ། ཨ་ནི་ང་ཚོ་ཁ་ལག་ཟ་ག་འགྲོ་དགོས་ཟེར། ཨ་དེ་དུས་སྐབས་དུ་ཁ་ལག་ཟ་ག་འགྲོ་དུས་ཙམ་པ་ལ་ཨ་ནི་ང་མོ་ལ་རྔན་པ་སྤྲད་དགོས་བསམ་ས། ཕལ་ཆེར་དེ་རིང་འགྲོ་དོ་ཧོ་འགྲོ་དོ་ཧོ་མ་རེད། གཞན་མིན་ན་དེ་ཨེ་པོན་མེན་དེ་ཞོགས་ཀས་ནས་ཡིན་ན། 10 དང་ཕྱེད་ཀ་དེ་བ་ཡིན་ན་ང་ཚར་འགྲོ་གི་ར། ཚར་ནས་ང་འགྲོ་ཤེས་ན་འགྲིག་གོ་ར། ཨེ་པོན་མེན་ནས་བར་ཆུ་ཚོད་2 དང་ཕྱེད་ཀ་དེ་འདྲ་ཤག་ཆུ་ཚོད་2 དང་ཕྱེད་ཀ་དེ་འདྲ་ཡིན་ན་ད་གང་ཤང་བ་འགྲོ་ར་ད་ཁོ་མ་རེད་ད་གི་དེ་བྱས་ཡིན་ད། ཡ་ཨ་ནི་འོ་འདྲ་བ་རེད། ད་དེ་རིང་ང་ཅིག་དེ་བརྙན་ཐུང་དེ་ངས་ད་ག་བཟོས་བཞག་ཡིན་པ། ཁ་ཅིག་ན་ང་ཆུ་ཊི་རག་པ་དང་ངས་བཟོས་བཞག་ཡོད། ཁ་ཅིག་ན་དུས་ཚོད་རག་ན་བི་ཌིའོ་བཟོ་རྐྱང་བྱེད་བཞག་ཡོད། ཀོན་ཊེན་ཊི་ན་ཡོད་ན་མེད་ན་རེད་བཟོས་བཞག་ཡོད། ཨ་ནི་འོ་དེ་འདྲ་རེད། ཨ་ནི་ནེག་སི་ཝིག་ནས་བྱས་ནས་ཨ་ནི་ང་ཧབ་ཏ་གཅིག་གུང་སེང་རེད་བ། ཨ་ནི་དེ་དུས་སྐབས་དུ་ཨ་ནི་ངས་བི་ཌིའོ་གང་མང་མང་བཟོ་ཐུབ་པ་བྱེད་དགོས་ར། ག་རེ་ག་རེ་བྱེད་ཀྱི་འདུག་ག་འདྲ་ག་འདྲ་བྱེད་ཀྱི་འདུག་ལབ་ནས་ངས་ཁྱོད་རང་ཚོ་ལ་བཟོ་གི་བཟོ་གི་སྟོན་གི་སྟོན་གི་བྱེད་དགོས་ར། ཨ་ནི་ཁ་སི་འདྲ་བོ་དེ་འདྲ་ད་ཧ་ལས་དེ་འདྲ་དེ་བཟོས་དེ་བཟོས་དེ་འདྲ་ཁ་ལོག་ར་ད། ཧ་ལས་ཀོན་ཊེན་ཊི་འདྲ་བོ་དེ་འདྲ་གལ་པོ་ཅིག་མེད་རོ། ཡིན་ནའི་བས་ད་ང་རང་ནམ་རྒྱུན་ང་རང་ད་ག་རེ་བྱེད་དགོས་ཡོད་མེད། ག་རེ་བྱས་ཡིན་པས་ཨ་ནི་ཅིག་ཉོས་ཡིན་ན་ག་རེ་ཉོས་ཡིན་ན་ག་རེ་ཅིག་ཡོད་ཨ་ད། འོ་ཨེ་འདྲ་འདྲ་བོ་ཞིག་རེད། ཨ་ནི་ཁ་ལག་ནི་ད་ལྟ་ད་རིང་བཟོ་དགོས་མི་འདུག་ར། བློ་བཟང་གིས་ཁ་ལག་ཡོད་མང་པོ་བཟོས་ཤག་ད་ངོ་ཅིག་ཁ་སང་ག་ཅིག་ཁ་ལག་ལྷག་མ་ཡོད་འདུག་ཨ་ནི་འདི་ག་ལ་ཅི་ཀེན་ད་ངོ་བཟོས་ཤག་ར། ཨ་ནི་ར་གི་སུབ་ཏི་ག་ཅིག་སུབ་པ་ནི་བཟོས་ཤག་ཨ་ནི་འདྲེས་པ་ནི་ལྷག་ཤག་ང་དེ་རིང་ཁ་ལག་བཟོ་དགོས་མི་འདུག་ཨ་ནི་དེ་འདྲ་བོ་རེད། ཨ་ནི་ནང་ཡང་གཙང་མ་འདྲ་བོ་ད་ཉལ་ས་དེ་པར་བཟོས་ཟེར། ང་རྗེས་ནས་ཝེ་ཀིའུམ་བཏང་ཡིན་པ། ཆུ་ཚོད་9 པ་9 དང་ཕྱེད་ཀ་10 པ་དེ་བ་ལ་ང་ནང་གང་ཚང་ཝེ་ཀིའུམ་ཅིག་བཏང་ཡིན། ཨ་ནི་ད་ག་རང་རེད། ཝེ་ཀིའུམ་དེ་མ་བཏང་ན་ཡང་ཅིག་འདུག་ཉལ་ས་བཟོས་ཚང་མ་བཟོས་ཚར་ཡིན། གཙང་མ་བཟོས་ཚར་ཡིན་པ། ཨ་ནི་ཝེ་ཀིའུམ་ཅིག་བཏང་། ཨ་ནི་ཇི་ལྟར་བརྒྱབ། ཨ་ནི་གྲ་སྒྲིག་བྱས་ཨེ་པོན་མེན་བྱེད་དུ་ར། ཨ་ནི་འོ་དེ་འདྲ་བོ་རེད། ད་གཞན་པ་གི་ཁ་སི་ཁེ་ལ་ཡ་ཁེ་མི་འདུག་ད་ལྟ། གནམ་གཤིས་དེ་ནི་དེ་རིང་གྲང་མོ་རེད་ཤག་མདང་དགོང་ལ་དེ་རིང་གྲང་འདུག་ཁ་སང་ག་ཅིག་ངས་ག་ཅིག་བི་ཌིའོ་དེ་དཔེ་ཡག་པོ་ལྟ་ཤག་ཐུགས་རྗེ་གནང་། ཁ་སང་ཝིག་ཨེན་ཌི་ལ་ང་ག་རེ་བྱེད་ཡོད་དེ། ཁ་སང་ཝིག་ཨེན་ཌི་ལ་བི་ཌིའོ་ང་རང་གི་དྲན་པ་བརྗེད་ཤག་ག་བྱས་ན། རེད། འདི་ངས་ག་ཅིག་ཝིག་ཨེན་ཌི་དང་། ཁ་སང་ལཱ་སི་ཝིག་ཝིག་ཨེན་ཌི་བི་ཛི་ག་ཅིག་ཨ་རེད། ཀུན་བཟང་ག་ཅིག་ཁོང་ཚོ་བར་ཌེ་ག་ཅིག་འགྲོ་ཡོད་དེ་རེད། འོ་རེད་རེད། མི་མང་པོ་ལྟ་ཤག་ཐུགས་རྗེ་གནང་། ཀུན་བཟང་ག་ཅིག་བར་ཌེ་བ་ནས་དཔེ་སྐྱིད་པོ་བྱུང་སོང་། ང་ཚོ་ཁ་ལག་གང་བྱུང་མ་ཁ་ལག་ཤི་མ་ཟ་ར། ཁ་ལག་ཤི་མ་ཤི་མངགས་འདུག་དཀོན་མཆོག་གསུམ། གྲ་སྒྲིག་ཡག་པོ་དཔེ་བྱས་ཤག་འོ་མོ་ཤེབ་དེ། མོ་མོ་སུ་ཤི་གི་ཤེབ་རེད། ང་ཚོ་ངོ་ཤེས་པ་རེད། རྡོ་རྗེ། ཨ་ནི་རྡོ་རྗེ། ངས་ང་ཚོ་བི་ཌིའོ་ལྟ་གི་ཡོད་ན། དེ་ཉིན་མོ་དེ་ཁ་ལག་ཡོད་ཞིམ་པོ་བྱུང་སོང་། མ་བྱན་ལགས་ཐུགས་རྗེ་གནང་། ཁ་ལག་དཔེ་ཞིམ་པོ་བཟོས་ཤག་ད་ལྟ་འདི། ག་ཅི་ལབ་ན། ཁ་སང་ཁོ་གིས་ཉ་ཅིག་བཟོས་ཟེར་བ་ཡ། ཉ་མིང་ཧ་གོ་མ་སོང་། ཡིན་ན་ཁོ་གིས་ཉ་གཅིག་པོ་བྱས་ཀི་རི་སི་པི་བྱས་ནས་རྔོ་རྒྱུ་ཡོད། འོ་འདི་ཁོ་གིས་ད་ལྟ་ཀུན་བཟང་གི་ཧས་བེན་ཕུན་ཚོགས་ལ་སི་པེ་ཤལ་བར་ཌེ་ཆེད་དུ་ལ་ཁོ་རང་ཐོ་རོ་ནས་ཊི་རིཊ་བྱིན་ཡིན་ལ་ཟེར་བ། ཁོ་རང་གི་ཐོ་རོ་ནས་སི་པེ་ཤལ་ཉ་ཕ་རའི་བྱས་ཡོད་ཟེར་འདུག་འོ་དེ་དཔེ་ཞིམ་པོ་འདུག་ཁ་ཞིག་མིང་ག་རེ་ཡིན་ན་ཧ་གོ་མ་སོང་། ཨ་ནི་འོ་དེ་རྗེས་མ་འོ་དེ་འགྲོ་ན་འོ་ཁོ་ཟ་ཁང་ལ་འགྲོ་ན་མི་བདེ། འོ་དེ་ཉ་དེ་མངགས་ཡ་རེད་ཤག་དཔེ་ཞིམ་པོ་འདུག་ཨ་ནི་འདི་ག་ལ། ཀུན་བཟང་ཁྱོད་རང་ངའི་ག་ཅིག་བི་ཌིའོ་དེ་ལྟ་གི་ཡོད་ན་ར། ཁ་སང་ཁྱོད་ཀྱིས་སུ་ཤི་ཅིག་མངགས་སོང་ཨ། དེ་སུ་ཤི་རོལ་དེ་གང་ནས་མར་ཚིག་སྐྱོ་ཀི་རི་སི་པི་བྱས་ནང་ལོགས་ལ་ག་རེ་ཅིག་འོ་དེ་སུ་ཤི་དེ་ག་ཅིག་མིང་ག་རེ་འོ་དེ་ང་ལ་ད། འོ་དེ་ག་དཔེ་ཞིམ་པོ་བྱུང་སོང་། འོ་དེ་ཁྱོད་མིང་ཧ་གོ་ཡོད་ར། འོ་དེ་ཁྱོད་ངའི་བི་ཌིའོ་ལྟ་ན་འོ་དེ་མིང་དེ་ཧ་གོ་ན་ང་ལ་ལོ། འོ་དེ་ནེག་སི་ཊའིམ་འགྲོ་ན་ང་འོ་དེ་ང་ཡིན་པ། འོ་དེ་དཔེ་ཞིམ་པོ་འདུག་ཨ། གོ་གོ་བན་ཆེན་པོ་བྱས་ཨ་ནི་ཕྱི་ལོགས་ཚང་མ་སྐྲག་སྐྱོ་འགྲོ་བྱས། ནང་ལོགས་ལ་ཁ་སང་ནས་དེ་ཉ་ཡོད་ཅེས་བྱས་པ་ཁོ་ཉ་ཡོད་ཅེས་བཟོས་ཤག་འོ་དེ་དཔེ་ཞིམ་པོ་འདུག་ང་དཔེ་ཞིམ་པོ་དཔེ་བྱུང་སོང་། ཨ་ནི་ཤ་བག་ལེབ་དང་ཨེ་འདྲ་ཞིམ་པོ་ཤག་ཤ་བག་ལེབ་དང་ཇུ་སི་ཨེ་འདྲ་ཞིམ་པོ་འདུག་ཤག་ང་ག་རེ་ཟ་ཡིན་ལབ་ན། ཤ་བག་ལེབ། ཨ་ནི་སུ་ཤི་དེ་ཟ་ཡིན། ཨ་ནི་ཉ་དེ་ཟ་ཡིན་ར། ཞིམ་པོ་དཔེ་བྱུང་སོང་། ཨ་ནི་དེ་ཡང་དེ་ཤྲིམ་པུ་ལ་ཤྲིམ་ཊེམ་པུ་ར་བ་ནི་དཔེ་ཞིམ་པོ་འདུག་ཁོང་ཚོ་དཔེ་མང་པོ་མངགས་སོང་། སྙིང་རྗེ་ཕུན་ཚོགས་དང་ལོ་ཀུན་བཟང་གཉིས་ཀ་ལ་ཐུགས་རྗེ་ཆེ་ལབ་ཡིན། དེ་མཉམ་དུ་ཁ་ལག་དཔེ་ཞིམ་པོ་བྱུང་སོང་། ཨ་ནི་I hope ཁྱོད་རང་གཉིས་ཕར་སུད་སི་ལ་མ་འགྲོ་སྔོན་ལ་ཉི་མ་གཅིག་ཐུག་དགོས། ཕར་མ་འགྲོ་སྔོན་ལ་ཐུག་དགོས་ལབ་ཡིན། ཡང་འདི་མ་ཁྱོད་ཕར་འགྲོ་ཚར་ན་ཡང་ཡུན་རིང་པོ་ཅན་ཚུར་སླེབས་ཀྱི་མི་འདུག་སུད་སི་ལ་འགྲོ་ཕར་རྒྱ་གར་འགྲོ་ཚུར་སླེབས་འདི་བྱས་རེད་དོ། ནས་ཡུན་རིང་པོ་ཐུག་གི་མ་རེད། འོ་འདི་བྱས་ནས་ཐེངས་མ་གཅིག་མ་འགྲོ་སྔོན་ལ་ཐུག་དགོས་ལབ་ཡིན་ར། ཨ་ནི་ཡ། འདི་འདྲ་རེད། ད་ད་ལྟ་ང་ཡ་ད་ཁྱེད་ལ་ཡས་ཁྱེད་མི་འདུག་ར། ད་ད་ལྟ་ད་ག་འདི་རྗེས་ནས་ང་ག་རེ་ག་རེ་བྱེད་ཀྱི་འདུག་ག་རེ་ག་རེ་ཡོང་གི་འདུག་ངས་སྟོན་གི་སྟོན་གི། ད་དེ་རིང་ཉི་མ་གཉིས་ལྔ་ག་ཅིག་ངས་དེ་རིང་ཉི་མ་གཅིག་ག་ཅིག་གང་ཚ་ད་ང་ཕྱི་ལོགས་འགྲོ་ན་རེད། ནང་ལ་བསྡད་ན་རེད། ག་རེ་བྱེད་ན་ངས་ཁྱོད་རང་ཚོ་བི་ཌིའོ་ཅིག་གང་ཚ་བཟོས་བཞག་འོ་ར། ཡ་ཡ། ཨ་ནི་ཚང་མ་ལོ་ལ་ཨ་ནི་ལྷག་དཀར་བཟང་། ཨ་ནི་stay tuned ལ་ཡིན་ར། Continue ཡིན་ད།